འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་རང་ཚོ། འོ་འཕོ་བའི་གོ་དོན་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཞེས་བྱ་བ་འདི་འཆད་སྦྱོང་བྱེད་པའི་གི་ད་འགོ་དེ་བཙུགས་ཚར་བ་ཡིན་དུས། འོ་ད་དེ་གི་མ་མཇུག་བྱུང་བ་ཞེས་པ་ལ་ཡང་། དེ་འདི་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་བྱེད། ད་གཞུང་དོན་འཕོ་བའི་གི་གོ་བ་ངོ་མ་འདྲ་པོ་དེ་ད་ཚེ་ནས་འོ་དེ་འགྲོ་དུས་ཙང་ནས་དེ་འཕོ་བྱ་འཕོ་བྱེད་འཕོ་ཚུལ་རྣམ་པ་གསུམ་གྱི་སྒོ་ནས་འཕོ་བའི་གི་གོ་དོན་དེ་དེ་ནས་སློང་ཐུབ་དགོས་ཀྱི་རེད་ཟེར། ད་འཕོ་བྱ་འཕོ་བྱེད་འཕོ་ཚུལ་རྣམ་པ་གསུམ་ཚང་བའི་གི་སྒོ་ནས་དེ་ད་འཕོ་ས་ཞེས་པའི་གི་ཡུལ་གྱི་སྒོ་ནས་དབྱེ་སོང་ན་དེ་འཕོ་བ་ཐམས་ཅད་དེ་རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། ཐ་མ་ཐུགས་རྗེ་སྤྲུལ་སྐུ་འཕོ་བ་དེ་གསུམ་གྱི་ནང་ལ་ཚུར་བསྡུ་ན་ཡང་དེ་གསུམ་གྱི་ནང་མ་བསྡུས་པ་ཅིག་ཡོད་ནི་མ་རེད་ཟེར། ཕར་དབྱེ་བཞག་ན་དེ་གསུམ་རྩ་ནས་མ་ཡིན་པ་ཅིག་དེ་དབྱེ་འགྲོ་རྒྱུ་ཅིག་ཡོད་ནི་མ་རེད་ཟེར་ནས། ད་དབྱེ་བསྡུ་གི་སྐོར་དེ་འདྲའི་གཙོ་བོ་ཐོག་ནས་བྱས་ནས་མར་འགྲོ་རྒྱུ་ཅིག་དེ་རེད། དེ་འགྲོ་བའི་ནང་ནས་ད་ང་རང་ཚོ་ཁ་སང་རབ་ཆོས་སྐུ་འཕོ་བ་ཁོ་རང་ལ་ཡང་ནང་གསེས་སུ། དེ་མདོར་ན་ད་གོ་དོན་འདྲ་ཅིག་སློང་འགྲོ་དུས་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་ཚད་དེ། མདོར་ན་རང་ཉིད་རང་གིས་སངས་རྒྱས་ཡོད་ན་འདྲ། གཞན་གྱིས་གཞན་གྱིས་སངས་རྒྱས་ཡོད་ན་འདྲ་སྟེ། མདོར་ན་སེམས་ཉིད་ཆོས་སྐུ་ངོ་བོར་བྱང་ཆུབ་ཚར་ནས་བཟུང་དེ་ལ་ཆོས་སྐུ་འཕོ་བ་ཐེབས་པ་ཟེར་རྒྱུ་དང་། འོ་ད་རབ་ཆོས་སྐུ་གི་ངོ་བོ་ལ་བྱང་ཆུབ་ཟེར་ན་འདྲ། ཆོས་སྐུ་གི་དངོས་གྲུབ་ཐོབ་ཟེར་ན་འདྲ། ད་མིང་སྣ་ཚོགས་སུ་བཏགས་ཆོག་གི་རེད་དེ། བརྗོད་བྱ་འཕོ་བ་འདི་བྱས་ནས་བཤད་པའི་གནས་སྐབས་ནི་དེ་ཆོས་སྐུ་འཕོ་བ་ཐེབས་པ་ཟེར་རྒྱུ་འོ་ད་དེ་རེད་ཟེར། དེ་སངས་རྒྱས་ཚར་ཚད་ཡེ་ཚར་བ་ཅན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ་རབ་ཆོས་སྐུ་འཕོ་བ་གི་ནང་ལ་དེ་བསྡུ་འགྲོ་བའི་ཆགས་ཀྱི་རེད་ཟེར། དེ་དོན་དག་གཅིག་པ་རེད་ཟེར་རྒྱུ་འོ་ད་དེ་རེད། དེ་ལ་ཡང་ད་ནང་གསེས་སུ་དབྱེ་དགོས་དུས། དེ་ནས་ད་ཆོས་སྐུ་གི་འཕོ་བ་ཐེབས་ཚར་མཁན་བོ་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཚར་མཁན་གྱི་དེ་སྲོག་ཆགས་སུ་འདྲ་ཅིག་ཡིན་ན་དེ་ལ་ཆོས་སྐུ་ངོ་བོ་ལ་སངས་རྒྱས་ལུགས་དེ་ལ་སེམས་སངས་རྒྱས་གཅིག་པོ་རིག་པ་ཙམ་དུ་མ་ཡིན་པ་ལུས་ཡང་དེ་འཕོ་ཚུལ་གྱི་སྒོ་ནས་དེ་ནས་རབ་ཆོས་སྐུ་འཕོ་ཆེན་ཟེར་ནས་ཆེ་བ་གསུམ་དང་ལྡན་པ་ཅན་གྱི། འཕོ་འབྲིང་ཟེར་རྒྱུ་ཅན་གཅིག་འཕོ་འབྲིང་ཟེར་རྒྱུ་ཅན་གྱི་ནང་ལོགས་ལ་དེ་ནི་ལུས་འདི་འཇའ་ལུས་སུ་ཞིག་པ་དང་འོད་ལུས་སུ་ཡལ་བ་དང་རྡུལ་ཕྲན་དུ་དེངས་པ་རྣམ་པ་གསུམ་གྱི་སྒོ་ནས་དེ་འཇའ་ལུས་འཕོ་འབྲིང་ཟེར་རྒྱུ་འདྲ་བོ། དེ་འཇའ་ལུས་འཕོ་ཆུང་ཟེར་རྒྱུ་དེ་ནི་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཏེ་ཡོད་ན་ཡང་། དེ་ནི་ལུས་ཀྱི་སྒོ་ནས་ད་ཀྱི་གདུང་དང་རིང་བསྲེལ་འབར་རྒྱུ་ལ་སོགས་པ་དེ་འདྲའི་རྟགས་སྣང་མང་པོ་འོང་རྒྱུ་ཡོད་ནི་རེད་དེ། གཙོ་ཆེ་བ་དེ་ད་ཀྱི་ལུས་ཀྱི་འཕོས་ཀྱང་འགྲོ་ཆོག་རེད། མ་འཕོས་ཀྱང་ཆོག་རེད། རྟགས་སྣང་ཡོད་ཀྱང་ཆོག་རེད། མ་འཕོས་མེད་ཀྱང་ཆོག་རེད། མདོར་ན་སེམས་ཉིད་སངས་རྒྱས་ཀྱི་ངོ་བོ་ལ་ཆོས་སྐུ་ངོ་བོ་ལ་སངས་ནས་རྒྱས་ཚར་བ་ཡིན་པ་ཅན་གྱི། དེ་འཆི་སྲིད་ལ་ལྟོས་དགོས་མཁན་འཆི་བའི་སྐབས་སུ་རོགས་ནས་ཡོད་བསྡད་པ་ཅན་གྱི་འོ་ད་དེ་འདྲའི་ཅིག་གི་གོ་བ་ཁྱད་པར་གཉིས་ལྡན་པ་ཅིག་གི་གོ་བ་ཅིག་བཤད་སོང་ན་ད་དེ་ལ་དེ་ནས་ཆོས་སྐུ་འཕོ་ཆུང་ཟེར་ནས་འོ་དེ་བཤད་དགོས་ཀྱི་རེད་ཟེར་ནས་འོ་ད་དེ་རྣམ་པ་གསུམ་གྱི་སྒོ་ནས་ཁ་སང་གོང་དུ་ཞུས་ཟིན་པ་རེད། ད་དེ་རིང་ང་རང་ཚོ་ག་ན་སླེབས་བསྡད་ཡོད་ཟེར་ན་འཕོ་བ་དེ་ལ་རྣམ་པ་གསུམ་དབྱེ་བ་རྣམ་པ་གསུམ་ཡོད་པའི་ནང་ནས་དེ་གཉིས་པ། ད་འབྲིང་ལོངས་སྐུ་འཕོ་བ་ཟེར་རྒྱུ་ཅན་འོ་ད་དེ་རེད། དེ་ལོངས་སྐུ་འཕོ་བ་ཟེར་རྒྱུ་ཅན་དེ་ད་གོ་དོན་ག་འདྲ་ཅན་དེ་གི་བསམ་བློ་གཏོང་དགོས་རེད་ཟེར་ན། དེ་གོང་དུ་ཞུས་པ་ལྟར་ཟེར། དེ་རེད། ཐོག་མར་སེམས་ཆོས་སྐུ་མ་ཐོབ་བཞིན་དུ་ལོངས་སྐུར་འཕོ་ཐབས་མེད་པས་ན་འདི་ཡི་གོ་དོན་ནི་ལོངས་སྐུ་ཞིང་དུ་འཕོ་བ་དང་ལོངས་སྐུ་གི་གདུལ་བྱ་འཕོ་བ་ཞེས་གོ་དགོས་ཟེར་རྒྱུ་འོ་ད་དེ་རེད། ཡང་ཁ་སང་ང་ཚོ་གི་གོང་ནས་རབ་ཆོས་སྐུ་འཕོ་བ་ཟེར་རྒྱུ་ཅིག་ཡིན་སོང་ན་ད། ཆོས་སྐུ་ཐོབ་བྱ་དགོས་ཀྱི་འདུག་ཆོས་སྐུ་ངོ་བོ་ལ་སངས་རྒྱས་དགོས་ཀྱི་འདུག་བསམ་པ་ཅིག་རེད་བ། དེ་ནང་བཞིན་ཅིག་གི་རེད་འདྲ་འོང་དུས་ད་ལོངས་སྐུ་འཕོ་བ་ཟེར་མཁན་དེ་ཐེབས་སོང་ན་ཡང་དེ་ལོངས་སྐུ་ངོ་བོ་ལ་སངས་རྒྱས་པ་ཅིག་ཡིན་དགོས་ས་རེད། ལོངས་སྐུ་རང་རེད་འགྲོ་དགོས་ས་རེད་བསམ་པ་འདྲ་བོ་ཅིག་ལོངས་སྐུ་དུ་འགྱུར་འགྲོ་དགོས་ས་རེད་བསམ་པ་འདྲ་བོ་དེ་འདྲའི་གོ་བ་བླངས་སོང་ན་དེ་ནོར་འགྲོ་གི་ཡོད་རེད་ཟེར། གང་ཡིན་ཟེར་ན། ལུས་ལོངས་སྐུ་རེད་འགྲོ་རྒྱུ་དང་ལོངས་སྐུ་ངོ་བོར་བྱང་ཆུབ་ཚར་ན། དེ་རབ་ཆོས་སྐུ་འཕོ་བ་ཐེབས་ཚར་བས་ཁྱབ་རེད། ད་ལྟའི་ཁ་སང་གོང་ནས་རབ་ཆོས་སྐུ་འཕོ་ཆེན་ཟེར་བའི་བཤད་འོང་པའི་སྐབས་སུ་དེ་སེམས་ཉིད་ཆོས་སྐུ་ངོ་བོར་བྱང་ཆུབ་པ་སྔོན་དུ་སོང་བ་དེ་གི་བདག་རྐྱེན་བྱས་ནས། དེ་ནས་ལུས་ལོངས་སྐུ་དུ་བཞེངས་སོང་བ་དེ། དེ་ནས་འཆི་རྩ་ནས་མི་དགོས་པ་འཆི་སྲིད་ལ་ལྟོས་མི་དགོས་པ་སེམས་ལུས་འདིའི་ཐོག་ནས་དེ་ལོངས་སྐུ་ལ་བཞེངས་སོང་བ་དེ་དག་ཐམས་ཅད་ཁྱད་པར་གསུམ་ལྡན་པའི་འཇའ་ལུས་འཕོ་ཆེན་རེད་ཟེར་དེ་ན་བཤད་ཚར་ཨེ་མི་སོང་། དེ་བཤད་ཚར་འགྲོ་དུས། ད་འདི་ལོངས་སྐུ་འཕོ་འབྲིང་ཟེར་རྒྱུ་ཅན་དེ། ཆོས་སྐུ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་གཏན་ནས་མིན་པའི་ཅན་ཅིག་གི་དེ་ནི་འཕོ་བ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འཕོ་ས་ག་ན་རེད་ཟེར་དུས་ལོངས་སྐུ་ཞིང་དུ་འཕོ་དགོས་རེད་ཟེར་དུས་ད་དེ་ལ་ལོངས་སྐུ་ཞིང་ལ་ནི་འཕོས་བསྡད་ཡོད་པ་ཟེར་རྒྱུ་དང་ལོངས་སྐུ་ཞིང་ལ་ནི་སྐྱེས་བསྡད་ཡོད་པ་ཟེར་རྒྱུ་དང་ལོངས་སྐུ་གི་གདུལ་བྱ་ནི་གྱུར་ཚར་ཡོད་པ་ཟེར་རྒྱུ་ད་དེ་ནི་ཐམས་ཅད་དོན་དག་གོ་དོན་གཅིག་པ་རེད། ལོངས་སྐུ་ཞིང་དུ་སྐྱེ་བ་ནི་ལེན་ཚར་བསྡད་ཡོད་པ་ཅན་གྱི། ཡིན་ན་ཡང་རབ་ཆོས་སྐུ་འཕོ་བ་ནི་ཐེབས་མེད་པ་ཅིག་ཟེར་དུས་ཙ་ནས་སེམས་ཉིད་ནས་སངས་མ་རྒྱས་པ་ཟེར་ནས་འོ་ད་དེ་ཟེར་ཡོང་གི་ཡོད་རེད། དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་ཟེར་རྒྱུ་དེ་རེད། སེམས་ཉིད་སངས་རྒྱས་སོང་ན་རབ་ག་རེ་ཟེར་གི་རེད། ཆོས་སྐུ་འཕོ་བ་རེད་འགྲོ་གི་ཡོད་རེད་མ་གཏོགས་འབྲིང་ལོངས་སྐུ་འཕོ་བ་རེད་གི་ཡོད་མ་རེད་བ། རབ་ཆོས་སྐུ་འཕོ་བ་ཟེར་རྒྱུ་དེ་སེམས་ཉིད་སངས་རྒྱས་ཚར་ཚད་ཐམས་ཅད་དེ་ཡིན་ན་བཤད་ཚར་ཡ་བསྡུ་ཚར་འགྲོ་རེད། ད་དེ་མིན་པ་ཅིག་བཤད་དགོས་དུས་ལོངས་སྐུ་འཕོ་བ་ཟེར་མཁན་དེ་དེ་ནི་སེམས་ཉིད་སངས་མ་རྒྱས་པ་གང་ཞིག་ལོངས་སྐུ་གདུལ་བྱ་གྱུར་ཚར་མཁན་དང་ལོངས་སྐུ་ཞལ་དུ་བཤད་ཚར་མཁན་གྱི་འོ་ད་དེ་འདྲ་ཅིག་ལ་དེ་གོ་བ་ལེན་དགོས་ཀྱི་རེད་ཟེར་ནས་ལོངས་སྐུ་འཕོ་བ་ཡིན་ན་དེ་འདྲ་ཡིན་དགོས་ཀྱི་རེད་ཟེར་དུས་དེ་རེད། དེ་ཡིན་དུས་མ་གཏོགས་ཅི་བེ་གི་ཡང་སེམས་ཉིད་སངས་ནས་རྩ་ནས་མ་རྒྱས་པ་ཅིག་ལུས་ནི་ལོངས་སྐུ་མཚན་ཉིད་པའི་གི་ངོ་བོ་ལ་ཟེར་དེ་ནི་ལོངས་སྐུ་ལྡང་ཚར་མཁན་དེ་འདྲ་ཅིག་སྲིད་ཀྱི་རེད་ཟེར་ན་དེ་རྩ་ནས་སྲིད་ཀྱི་མ་རེད་ཟེར་རེད། དེ་མི་སྲིད་པའི་རྒྱུ་མཚན་དེ་རྒྱལ་བ་སྐུ་གསུམ་གྱི་རྣམ་གཞག་བྱེད་འོང་དུས། སྤྲུལ་སྐུ་རྒྱལ་བ་ཐུགས་རྗེ་སྤྲུལ་སྐུ་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུའི་གི་སྤྲུལ་སྐུ་ཚད་ལྡན་དེ་ཡིན་ན། སངས་རྒྱས་རྒྱལ་བ་སྐུ་གསུམ་གྱི་ནང་ཚན་སྤྲུལ་པའི་སྐུ་དེ་ག་ནས་འོང་རྒྱུ་རེད་ཟེར་ཏེ་ལོངས་སྐུ་ཐོབ་པ་སྔོན་དུ་སོང་ནས་དེའི་བདག་རྐྱེན་བྱས་པ་ལ་བརྟེན་ནས་དེ་གཟུགས་སྐུ་གི་རྣམ་པར་ཤར་བ་གང་ཞིག་ལ་གདུལ་བྱ་དག་དང་མ་དག་ཐུན་མོང་གི་འདུ་བྱེད་ཀྱི་དེ་སྙིང་པོ་སྣང་བ་ཅིག་ལ། དེ་ནི་གི་སྤྲུལ་སྐུ་ཟེར་ནས་སྤྲུལ་སྐུ་གི་མཚན་ཉིད་དེ་བཞག་འདུག་གི་ཡོད་རེད་བ། དེ་འདྲ་གྱི་མཚན་ཉིད་དེ་དང་ལྡན་པ་དང་ཟུར་དེ་དང་ལྡན་དགོས་ཀྱི་ཡོད་རེད། དེ་ཡིན་དུས་སྤྲུལ་སྐུ་ཁོ་རང་ག་ནས་འོང་རྒྱུ་རེད་ཟེར་ན་ལོངས་སྐུ་ལས་འོང་འདུག་དགོས་ཀྱི་ཡོད་རེད། ལོངས་སྐུ་ཐོབ་པ་སྔོན་དུ་སོང་བ་ལ་བརྟེན་ནས་དེ་སྤྲུལ་སྐུ་ལ་མར་ལྡང་འདུག་དགོས་ཀྱི་ཡོད་རེད། གདུལ་བྱ་དག་མ་དག་ཐམས་ཅད་ཀྱི་ཆེད་དུ་ལ། དེ་ནང་བཞིན་གྱི་ད་སྤྲུལ་སྐུ་འོང་ས་ཞེས་པའི་གི་བདག་རྐྱེན་སྔོན་དུ་འགྲོ་དགོས་ཀྱི་ཅན་གྱི་ལོངས་སྐུ་ཁོ་རང་ག་ནས་འོང་རྒྱུ་རེད་ཟེར་དུས་ལོངས་སྐུ་ཁོ་རང་གི་མཚན་ཉིད་དེ་ལ་ཡང་། དེ་ནི་ཆོས་སྐུ་ཐོབ་པ་སྔོན་དུ་སོང་བ་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་ཟེར་དུས་ཆོས་སྐུ་བདག་རྐྱེན་ལས་བྱུང་བའི་གཟུགས་སྐུ་གང་། གདུལ་བྱ་དག་པར་འབའ་ཞིག་པའི་གི་འདུ་བྱེད་དུ་སྣང་བར་དེ་ལ་དེ་ལོངས་སྐུའི་མཚན་ཉིད་ཟེར་ནས་འོ་ད་དེ་སོགས་ནས་གཏོང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ལོངས་སྐུ་ཁོ་རང་ག་ནས་འོང་རྒྱུ་རེད་ཟེར་ན་ཆོས་སྐུ་ཐོབ་པ་སྔོན་དུ་སོང་བ་དེ་ལ་བརྟེན་ནས་དེ་མར་བཞེངས་འདུག་དགོས་ཀྱི་ཡོད་རེད་མ་གཏོགས་ཆོས་སྐུ་རྩ་ནས་མ་ཐོབ་པའི་གི་ལུས་ལོངས་སྐུ་ཐོབ་ཚར་སོང་གི་དེ་འདྲ་རྩ་ནས་སྲིད་ཀྱི་མ་རེད། སྤྱིར་བཏང་སེམས་ཉིད་ཀྱི་སངས་རྒྱས་མ་ཚར་བ་དཔེར་ན་ས་བརྒྱད་པ་དགུ་པ་10པ་ལ་སོགས་པའི་གི་སྒོམ་ལམ་གྱི་སྒོམ་སྤང་ཅི་རིགས་སྤངས་ནས་སྒོམ་ལམ་མཐོན་པོ་ལ་གཤེགས་བསྡད་པའི་གི་རྟོགས་པ་དེ་ཚོ། ཕར་ལྟ་ས་ལ་ལོངས་སྐུ་གི་རྒྱན་ཆ་13དང་སྤྲས་དགོས་པ་ཅན་གཅིག་གི་ལོངས་སྐུའི་སྐུར་བཞེངས་འགྲོ་མཁན་འདྲ་བོ་དེ་འདྲ་ཡོད་རེད་དེ། དེ་ལོངས་སྐུ་མཚན་ཉིད་པ་ཨེ་རེད་ཟེར་ན་ལོངས་སྐུ་མ་རེད། ལོངས་སྐུ་ཆ་འདྲ་བ་རེད། དེ་ལ་ལམ་རྒྱུད་ཀྱི་རིག་འཛིན་རྣམ་པ་བཞིའི་ནང་ནས་ཕྱག་རྒྱ་ཆེན་པོ་རིག་འཛིན་ཟེར་འདུག་གི་རེད། ཕྱག་ཆེན་རིག་འཛིན་པ་ཟེར་འདུག་གི་རེད། དེ་རེད། ཕྱག་ཆེན་རིག་འཛིན་པ་ཟེར་ཕར་བལྟས་ན་ལོངས་སྐུ་འཕགས་པ་སྤྱན་རས་གཟིགས་ལྟ་བུ་དང་དཔེར་ན། དེ་ནི་དཔལ་རྡོ་རྗེ་སེམས་དཔའ་ལྟ་བུ་གི་སྐུ་ཆས་དེ་འདྲ་བོ་འདྲ་བོ་ཅིག་སྣང་འདུག་གི་ཡོད་རེད་དེ། དེ་ལོངས་སྐུ་རྡོ་རྗེ་སེམས་དཔའ་ལྟ་བུ་གི་ལོངས་སྐུ་ཚད་ལྡན་མ་རེད། འཕགས་པ་སྤྱན་རས་གཟིགས་ལྟ་བུ་ཅིག་སྣང་ན་སྤྱན་རས་གཟིགས་ལྟ་བུ་ཅིག་གི་ངོ་མ་ལོངས་སྐུ་མཚན་ཉིད་པ་དེ་ཨེ་རེད་ཟེར་ན་མ་རེད། དེ་མིན་པའི་རྒྱུ་མཚན་ག་རེ་ཟེར་ན་ལོངས་སྐུ་མཚན་ཉིད་དེ་ལྡན་ཡོད་མ་རེད། ག་རེ་མ་ལྡན་པ་རེད་ཟེར་ན་ཆོས་སྐུ་ཐོབ་པ་སྔོན་དུ་སོང་བ་དེ་བདག་རྐྱེན་བྱས་ནས་དེ་གཟུགས་སྐུ་བཞེངས་དགོས་པ་དེ་རེད་ཡོད་མ་རེད། ག་ཡིན་ཟེར་ན་སེམས་ཉིད་སངས་ཁོ་རང་རྒྱས་ཁོ་རང་ཡོད་མ་རེད། དེ་མ་རྒྱས་ཚར་དུས་དེ་ཐོབ་པ་སྔོན་དུ་སོང་བ་ལ་བརྟེན་ནས་བྱུང་བ་དེ་ག་ན་ཡིན་དེ་རེད། རྒྱུ་མཚན་དེ་རེད། སེམས་ཉིད་སངས་མ་རྒྱས་པ་དེ་ལོངས་སྐུ་གི་ལོངས་སྤྱོད་རྫོགས་པའི་གི་སྐུར་ལྟ་དུས་དེ་བཞེངས་འགྲོ་མཁན་དེ་ལ་ཕྱག་རྒྱ་ཆེན་པོའི་རིག་འཛིན་ཡིན་ཟེར་ནས་ལམ་རྒྱུད་ཀྱི་རིག་འཛིན་ཡིན་ཟེར་ནས་བཤད་འདུག་རྒྱུ་ཅིག་དེ་རེད། རིག་འཛིན་བཞི་གི་ནང་ཚན་གྱུར་པ་དེ་འདྲ་བཞེངས་མཁན་ཡོད་རེད། དེ་ཡིན་ན་ཕྱག་རྒྱ་ཆེན་པོའི་སྐུ་ལྟ་བུ་ཅིག་གིས་མཐོང་ན་དེ་ཕྱག་རྒྱ་ཆེན་པོའི་གི་སྐུ་དེ་ངོ་མ་དེ་ལོངས་སྐུ་མཚན་ཉིད་པ་རེད་ཟེར་དེ་རེད་ཡོད་མ་རེད། མེད་པའི་རྒྱུ་མཚན་དེ་སེམས་ཉིད་སངས་རྒྱས་མ་ཚར་བའི་ཕྱིར། སློབ་ལམ་འཕགས་པ་ཡིན་པའི་ཕྱིར་ཟེར་རྒྱུ་འདྲ་པོ། སྒོམ་ལམ་པའི་བྱང་སེམས་ཡིན་པའི་ཕྱིར་ཟེར་རྒྱུ། འོ་དེ་གནད་འགག་དེར་ཐུག་བསྡད་རེད། འདིའི་ལོངས་སྐུ་དེ་ཡིན་ནས་བཟུང་དེ་ལ་ད་སངས་རྒྱས་སེམས་ཉིད་སངས་རྒྱས་ཚར་བ་དེ་གི་བདག་རྐྱེན་བྱས་ནས་འདིའི་རྒྱུ་རྐྱེན་སྔོན་དུ་འགྲོ་བ་ལ་བརྟེན་ནས་དེ་གཟུགས་ཀྱི་སྐུར་གདུལ་བྱ་དག་པར་ཐམས་ཅད་ཀྱི་ཆེད་དུ་བསམ་བཞིན་དུ་དེ་གཟུགས་ཀྱི་སྐུར་ཤར་དགོས་རྒྱུ་བཞེངས་དགོས་རྒྱུ་ལས་རྒྱན་ཆ་13གྱིས་སྤྲས་དགོས་པའི་གི་ལུས་ཅན་སྐུ་ཅན་འོ་ད་དེ་འདྲ་ཅིག་ཡིན་དུ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཆོས་སྐུ་ལ་མ་བརྟེན་པའི་གི་ལོངས་སྐུ་མཚན་ཉིད་པ་ཟེར་མཁན་གྱི་རྩ་ནས་མི་སྲིད་པ་ཡིན་དུས། དེ་སེམས་ཉིད་སངས་རྒྱས་པ་སྔོན་དུ་མ་སོང་བ་ལ་ལམ་སང་ལོངས་སྐུར་འཕོ་འགྲོ་གི་དེ་འདྲ་རྩ་ནས་སྲིད་ཀྱི་མ་རེད་ཟེར་རྒྱུ་མཚན་དེ་རེད། དེ་ཡིན་དུས། སེམས་ཉིད་ཆོས་སྐུ་མ་ཐོབ་བཞིན་དུ་ལོངས་སྐུ་ཐོབ་ཐབས་མེད་པས་ཟེར་བའི་རྒྱུ་མཚན་དེ་རེད། ཆོས་སྐུ་ཐོབ་པ་སྔོན་དུ་སོང་བ་ལ་བརྟེན་ནས་དེ་གཟུགས་དེ་གདུལ་བྱ་དག་པར་བྱང་སེམས་ས་10ལ་གནས་དགོས་པའི་བྱང་སེམས་འཕགས་པ་ཐམས་ཅད་འདུལ་བྱེད་ཀྱི་ཆེད་དུ་ལ་འདུལ་བ་བྱེད་པའི་ཆེད་དུ་ལ་དེ་ནི་གཟུགས་ཀྱི་སྐུར་བཞེངས་དགོས་པ་དེ་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར། དེ་མ་གཏོགས་སྤྱོད་པའི་སེམས་ཉིད་སངས་མ་རྒྱས་བཞིན་དུ་ལ་ལོངས་སྐུ་བཞེངས་མཁན་དེ་འདྲ་ཅིག་རྩ་ནས་སྲིད་ཀྱི་མ་རེད། ལོངས་སྤྱོད་རྫོགས་པའི་སྐུ་ལྟ་བུ་བཞེངས་ན་ཡང་དེ་ཕྱག་རྒྱ་ཆེན་པོ་རིག་འཛིན་ཟེར་རྒྱུ་རེད་མ་གཏོགས་ལོངས་སྐུ་མཚན་ཉིད་པ་མ་རེད་ཟེར། འོ་དེ་ཡིན་པས་ན། དེ་ལམ་གྱི་ཞན་དུ་འཕོ་བ་དང་ལམ་གྱི་གདུལ་བྱ་འཕོ་བ་ཞེས་དེ་ཞིག་འདིར་བསམ་བློ་གཏོང་དགོས་ཀྱི་རེད། ད་ལྟ་གོ་བྱ་སྤྱོད་པའི་གི་འབྲིང་ལོངས་སྐུ་འཕོ་བ་ཟེར་འདུག་ཅིག་ཕྱིན་ཏེ། ལོངས་སྐུ་གི་ཞིང་ཁམས་ལ་སྐྱེ་བ་ནི་ལེན་ཚར། ལོངས་སྐུ་གི་གདུལ་བྱ་སྤྱོད་པ་ནི་ཡིན་བསྡད་མཁན་གྱི་ལོངས་སྤྱོད་རྫོགས་སྐུ་ཐམས་ཅད་ད་ང་རང་ཚོ་འདྲ་ཅིག་ནི་ལོངས་སྐུ་གི་གདུལ་བྱ་མ་གྱུར་པའི་གི་སེམས་ཅན་ཐ་མལ་པ་ཡིན་དུས་འདི་ཚོ་ཐམས་ཅད་ལོངས་སྤྱོད་རྫོགས་སྐུ་ཐམས་ཅད་ཚང་མ་དེ་ང་རང་ཚོ་གི་ཡི་དམ་རེད་མ་གཏོགས་ང་ཚོ་གི་བླ་མ་ཞིག་བསྟེན་ཐུབ་གི་ཡོད་མ་རེད་བ། བླ་མ་ཞིག་བླ་སློབ་ཞིག་ནས་འབྲེལ་བ་བྱེད་དགོས་པ་ཡིན་ན་བླ་མ་བསྟེན་ཐུབ་ན་བླ་སློབ་ཀྱི་འབྲེལ་བ་ཡོད་དགོས། བླ་སློབ་འབྲེལ་བ་བྱེད་པ་ལ་བླ་མའི་གི་སྐུ་མཇལ་དགོས་རེད། གསུང་ཐོས་དགོས་རེད། དེ་འདྲའི་བསླབ་དགོས་རེད། དེ་འདྲའི་སློབ་མ་བྱེད་དགོས་རེད་བ། ང་རང་ཚོ་གི་ལོངས་སྤྱོད་རྫོགས་སྐུ་མཐོང་ཐུབ་གི་མ་རེད། བལྟས་པས་མིག་གིས་མཐོང་གི་མ་རེད། ཉན་ན་རྣ་བས་གོ་གི་མ་རེད། དེ་ཡིན་དུས་ཞལ་མི་མཇལ་གསུང་མི་ཐོས་ཙང་དུས་ལོངས་སྐུ་གི་དེ་ནི་སློབ་མ་ང་ར། འོ་ད་དད་པའི་འཁོར་དུ་གྱུར་པ། དད་པས་ཆོས་ཉན་པའི་འཁོར་དུ་གྱུར་པ་ཟེར་བ་འདྲ་པོ་དང་དད་པས་སྒྲུབ་པ་བྱ་རྒྱུ་ཡིད་ཀྱི་སེམས་ཀྱིས་སྒྲུབ་བསྡད་རྒྱུ་ཅིག་གི་ཡི་དམ་ཞིག་སྒྲུབ་འདུག་རྒྱུ་ཅིག་དེ་རེད་མ་གཏོགས་དངོས་སུ་བླ་མ་བསྟེན་དགོས་ན་དེ་བསྟེན་ཐབས་རྩ་ནས་མེད་བསྡད་པ་ཡིན་དུས་ལོངས་སྐུ་གི་གདུལ་བྱ་གྱུར་པ་མ་རེད་ཟེར་ནས། འོ་སྐུ་དངོས་ཀྱི་གདུལ་བྱ་མ་རེད་ཟེར་དེ་རེད། ད་ལོངས་སྐུ་གི་སྐུ་དངོས་ཀྱི་གདུལ་བྱ་གྱུར་པ་ཟེར་གྱི་དེ་ག་རེ་ཟེར་ན། ས་དང་པོ་མཐོང་ལམ་གྱི་རྟོགས་པ་ཐོབ་བསྡད་པ་ཡན་ཆོད་ས་10་པོ་ཅི་རིགས་ཀྱི་རྟོགས་པ་ཡོད་ལྡན་གྱི་དེ་ཁོ་ན་རེད་དེ་ཡོད་རེད། ད་ཁོ་ན་ཟེར་དགོས་མ་རེད་བས། དེ་ནང་ཐམས་ཅད་ས་དང་པོའི་གི་རྟོགས་པ་ཐོབ་ཚར་བ་དེ་ནས་བཟུང་སྟེ་ས་དང་པོའི་ས་ཡི་ཡོན་ཏན་ས་ཁོ་རང་གི་ངོ་བོར་གྱུར་པའི་ཡོན་ཏན་བཤད་འོང་དུས་ས་དང་པོ་ཐོབ་འོང་དུས་ཡོན་ཏན་བརྒྱ་ཕྲག་12་དེ་མངའ་དབང་འབྱོར་འགྲོ་རེད། དེ་ས་ཁོ་རང་གི་ངོ་བོར་གྱུར་པའི་ཡོན་ཏན་རེད་དེ་ཡོད་རེད། དེ་བརྒྱ་ཕྲག་12་ལ་མངའ་དབང་འབྱོར་འདི་བརྒྱ་ཕྲག་1་ག་རེ་ཟེར་ན་ལོངས་སྐུ་གི་ཞིང་ཁམས་100་ལ་འགྲོ་ཐུབ་པ་དང་ལོངས་སྐུ་100་ཐམ་པ་ཞལ་མཇལ་ཐུབ་པ་དང་ལོངས་སྐུ་100་གི་མདུན་ནས་ཆོས་ཉན་ཐུབ་པ་ཟེར་ནས་དེ་ལོངས་སྐུ་100་ཐམ་པ་དེ་དེ་བླ་མ་བསྟེན་ཐུབ་པ། རང་ཉིད་ལོངས་སྐུ་མི་འདྲ་བ་100་ཐམ་པའི་གི་དེ་སྐུ་མདུན་འགྲོ་ནས་སློབ་མ་དང་བླ་སློབ་དངོས་སུ་བྱེད་ཐུབ་མཁན། ཡི་དམ་ཙམ་མ་ཡིན་པ་བླ་སློབ་དངོས་སུ་བྱེད་ཐུབ་མཁན་གྱི་ཡོན་ཏན་ས་དང་པོའི་སྐབས་སུ་སླེབས་འོང་དགོས་རེད། ས་དང་པོ་པའི་གང་ཟག་དེ་ས་གཉིས་པའི་རྟོགས་པ་ལ་འཕོ་འགྲོ་དུས་སྟོང་ཕྲག་12་ལ་འཕོ་འགྲོ་དུས་ད་ལྟའི་གི་བརྒྱ་ཕྲག་1་དེ་སྟོང་ཕྲག་ལ་ཡར་འཕོ་འགྲོ་དུས་དེ་ནས། ལོངས་སྐུ་གི་ཞིང་ཁམས་སྟོང་ཕྲག་1་ལ་ཉུལ་ཐུབ་མཁན་རྒྱུག་ཐུབ་མཁན། ལོངས་སྐུ་གི་སྟོང་ཕྲག་1་གི་ཞལ་མཇལ་ཐུབ་པ། ལོངས་སྐུ་སྟོང་ཕྲག་1་གི་མདུན་ནས་ཆོས་ཉན་ཐུབ་པ་ཉན་ཐུབ་པ་འོ་ད་དེ་འདྲའི་ཆགས་འགྲོ་གི་ཡོད་རེད། དེ་ནང་གི་ས་གསུམ་པ་ལ་ཐོབ་འགྲོ་དུས་གང་ལ་ཁྲི་ཕྲག་ལ་འཕོ་འགྲོ་དུས་ཙ་ནས་དེ་ནས་ལོངས་སྐུ་འདྲ་མི་འདྲ་ཁྲི་ཕྲག་1་གི་ཞལ་མཇལ་ཐུབ་པ་གསུང་ཉན་ཐུབ་པ་བླ་མ་བསྟེན་ཐུབ་པ་སློབ་མ་རེད་ཐུབ་པ་ཟེར་ནས་འོ་དེ་འདྲའི་བྱས་ནས་བཤད་ཀྱི་དེ་མདོ་རྒྱུད་གཉིས་པོ་ཐུན་མོང་གི་སྐད་ཆ་རེད། ཐུན་མོང་གི་ས་ཡི་སྒོ་ནས་ཡོན་ཏན་བཤད་འོང་གི་དེ་འདྲ་འདྲ་རེད་བསྡད་ཡོད་རེད། དེ་ཡིན་དུས། ཐེག་ཆེན་ས་དང་པོ་གི་རྟོགས་པ་ཡན་ཆོད་པའི་རྟོགས་པ་ཅིག་མེད་ཕྱིན་ཆད་ནས་བཟུང་སྟེ་དགྲ་བཅོམ་པའི་རྟོགས་པ་ཅིག་ཡོད་ན་ད་རུང་ལོངས་སྐུ་གི་དེ་ནས་སྐུ་ཡི་གདུལ་བྱ་མཚན་ཉིད་པ་ཆགས་ཐུབ་ཀྱི་རེད་ཟེར་ཆགས་ཐུབ་ཀྱི་མ་རེད། ལོངས་སྐུ་བླ་མ་མཚན་ཉིད་པ་བསྟེན་ཐུབ་ཀྱི་རེད་བསྟེན་ཐུབ་ཐབས་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་འོ་ད་དེའི་དོན་དག་དེ་རེད་དེ་རེད། དེ་ཡིན་དུས་ལོངས་སྐུ་གདུལ་བྱ་གྱུར་པ་དང་ལོངས་སྐུ་ཞིང་དུ་སྐྱེ་བ་ལེན་པ་ཞེས་པ་ལ་ད། དང་པོ་ཁྱད་ཆོས་འདྲ་པོ་ག་རེ་དགོས་ཀྱི་རེད་ཟེར་ན། འོ་ད་ས་དང་པོའི་རྟོགས་པ་ཡན་ཆོད་ཀྱི་འཕགས་པའི་ས་ཐོབ་པ་ཅིག་ཡིན་དགོས་ཀྱི་རེད་ཟེར། དེ་ཡོད་ཚར་སོང་ན་དེ་ལོངས་སྐུ་བརྒྱ་ཕྲག་1་གི་ཞལ་མཇལ་བ་གསུང་ཐུབ་པ། སྟོང་ཕྲག་1་གི་ཞལ་མཇལ་བ་གསུང་ཐུབ་པ། ཁྲི་ཕྲག་1་གི་ཞལ་མཇལ་བ་གསུང་ཐུབ་པ། འབུམ་ཕྲག་1་གི་ཞལ་མཇལ་བ་གསུང་ཐུབ་པ། འོ་ས་ཡ་1་གི་ཞལ་མཇལ་ཐུབ་པ་དང་གསུང་ཐོས་ཐུབ་པ་ཟེར་ནས་འོ་ད་དེ་འདྲའི་བྱས་ནས་དེ་ས་10་པོའི་རྟོགས་པ་ཐམས་ཅད་མ་རྫོགས་བར་དུ་གོང་ནས་གོང་དུ། འོ་ད་ལོངས་སྐུ་ཡོངས་སུ་རྫོགས་པ་ཞལ་མཇལ་ཐུབ་པ་དང་ལོངས་སྐུ་ཡོངས་སུ་རྫོགས་པའི་གདུལ་བྱ་གྱུར་པ་དང་རང་ཉིད་སངས་རྒྱས་ཚར་བ་ཉིད་དེ་དུས་མཉམ་རེད་དེ་ཡོད་རེད། འོ་དེ་ལྟ་བར་དུ་ལ་དེ་གོང་འཕེལ་གོང་འཕེལ་བྱས་ནས་ཡོན་ཏན་ཐམས་ཅད་གོང་དུ་འཕེལ་གྱི་འཕེལ་རིམ་ལྟར་དུ་བྱས་ནས་འགྲོ་དགོས་རེད་རེད། འོ་དེ་ཡིན་དུས་དེ་འདི་གི་ལོངས་སྐུ་གི་འཕོ་བ་སེམས་ཀྱི་བྱིན་དེ་མདོར་ན་ས་10་པོ་ཏི་རི་ཅི་རིགས་ཀྱི་རྟོགས་པ་ཐོབ་བསྡད་པ་ཅན་གྱི། དེ་ནས་དེ་ཡང་ལོངས་སྐུ་ཞིང་ཁམས་ལ་གཤེགས་ནས་ལོངས་སྐུ་གི་དེ་ནས་གདུལ་བྱ་གྱུར་པ་བླ་མ་ལོངས་སྐུ་ལོངས་སྤྱོད་རྫོགས་སྐུ་དེ་སོགས་ཐམས་ཅད་རང་གི་བླ་མ་དངོས་སུ་བསྟེན་ཐུབ་པ་ཞལ་མཇལ་ཐུབ་པ་གསུང་ཐོས་ཐུབ་པ་འོ་ད་དེ་འདྲའི་བྱས་ནས་བླ་སློབ་དངོས་སུ་བྱེད་ཐུབ་མཁན་དེ་འདྲའི་བྱེད་དུ་དགོས་ཀྱི་རེད་ཟེར། ད་དེ་བྱེད་ཡོང་དུས་མདོར་ན་དགྲ་བཅོམ་པ་མན་ཆད་པའི་ཁམས་གསུམ་སེམས་ཅན་སུ་གིས་ནི་དེ་ཆོག་གི་མ་རེད། འོ་ད་སེམས་ཉིད་སངས་མ་རྒྱས་པ་ཅིག་ཡིན་དགོས་དུས་ད་དེ་འགྲོ་ས་དེ་ས་10་གི་རྟོགས་པ་ཅི་རིགས་ཡོད་དགོས་པ་འཕགས་པ་དེ་ཚོ་རེད་ཟེར་ནས་འོ་ད་དེ་འདྲའི་བྱས་ནས་གོ་རྒྱུ་འགྲོ་བ་དེ་རེད། ཡིན་ན་ད་དེ་ལ་མཐའ་གཅིག་ཏུ་ཁྱབ་པ་ཡོད་རེད་ཟེར་ན། འོ་ད་དེ་ཁྱབ་པ་ཡོད་མ་རེད་ད་ཟེར་ནས་འོ་ཁྱབ་པ་མེད་པའི་དམིགས་བསལ་བ་གཅིག་ཡོད་རེད། ད་དེ་ག་རེ་ཟེར་ན་བདེ་བ་ཅན་གྱི་ཞིང་ཁམས་དེ་རེད། ད་ལོངས་སྤྱོད་རྫོགས་སྐུ་མཚན་ཉིད་པ་རེད་ཟེར་ན་རེད། འོད་དཔག་མེད་དེ་ཆོས་སྐུ་སྣང་བ་མཐའ་ཡས་ཟེར་མཁན་དེ་ལོངས་སྐུ་རྒྱལ་བ་རིགས་ལྔ་གི་ནང་རྩ་བའི་ནང་གི་གཙོ་བོ་འཕྲིན་ལས་ཀུན་གྱི་བདག་པོ་གཅིག་དེ་ལོངས་སྐུ་གཙོ་བོ་གཅིག་ཆགས་བསྡད་རེད། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་དེ་རེད། ཁོང་གི་བཞུགས་ས་འདྲ་པོ་དང་ཁོང་གི་གནས་འདྲ་པོ་དེ་བདེ་བ་ཅན་གྱི་ཞིང་ཁམས་དེ་རེད། ད་བདེ་བ་ཅན་ལ་ཞིང་ཁམས་དེ་ལ་དེ་ཁྱོད་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་རྗེ་དང་སྨོན་ལམ་གྱི་མཐུ་བཙན་སོང་བའི་གི་རྒྱུ་མཚན་གྱི་བཀའ་དྲིན་ལ་བརྟེན་ནས། འོ་ད་དེ་ཞིང་ཁམས་དེ་ཁྱད་པར་དུ་འཕགས་པ་ཡིན་ཟེར། ད་ང་རང་ཚོ་གི་མང་པོ་ཅིག་སློབ་སྦྱོང་བྱས་ཚར་བ་སྔོན་མ། ཆགས་མེད་ལྡན་མིན་གྱི་སྐབས་དང་། འོད་དཔག་མེད་ཀྱི་མདོ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་དགོས་པ་དེ་རྒྱལ་བའི་བཀའ་ལས་ཇི་ལྟར་གསུངས་པ་བཞིན་དུ་བླ་མའི་ལུང་གི་འདུ་བྱས་ཏེ་ང་ཚོ་གི་སློབ་སྦྱོང་བྱས་བསྡད་པ་དེ་རེད། དེ་འོད་དཔག་མེད་ཞིང་ཁམས་བདེ་བ་ཅན་ཟེར་གྱི་དེ་ད་ཁྱད་པར་འཕགས་པའི་རྒྱུ་མཚན་ག་རེ་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་འོད་དཔག་མེད་པའི་གདུལ་བྱ་གྱུར་པ་ཞེས་པ་ལ་ས་ཐོབ་དགོས་རེད་ཟེར། དེ་ཐོབ་དགོས་མ་རེད། སོ་སོ་སྐྱེ་བོ་ཅན་གྱི་གང་ཟག་ད་དེ་ན་ལ་སྡིག་ཅན་གྱི་གང་ཟག་ཡང་སྐྱེ་ཐུབ་ཀྱི་རེད། སྐྱེ་ལས་སླ་པོ་རེད་ཟེར་རྒྱུ་ཅན་སྐད་ཆ། སྐྱེ་ཤེས་ཚར་ནས་བཟུང་དེ་ལ། དེ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ཐེངས་གཅིག་སྐྱེས་ཚར་ནས་བཟུང་སྟེ་ཁམས་གསུམ་འཁོར་བའི་ནང་ན་ལས་ཉོན་གཉིས་ཀྱི་མཐུ་ཡོངས་རྫོགས་སྐྱེ་བ་འཁོར་བ་ལ་ཟག་མི་དགོས་པའི་ཆགས་ཀྱི་རེད། ཕྱིར་མི་ལྡོག་པའི་ཆགས་ཀྱི་རེད་ཟེར། ཁྱད་པར་གྱི་ཁྱད་ཆོས་གཉིས་དང་ལྡན་པའི་རྒྱུ་མཚན་གྱིས་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་ནི་ཁྱད་པར་དུ་འཕགས་པ་ཅིག་རེད་ཟེར། ད་ང་རང་ཚོ་བཤད་འདུག་གི་ཡོད་རེད་བ། ཨོ་དེ་རེད། ད་བདེ་བ་ཅན་ལ་སྐྱེ་བ་ལ་གེགས་དང་བར་གཅོད་བྱེད་མཁན་གྱི་སྡིག་པ་གཉིས་ཡོད་རེད། ད་དེ་ག་རེ་ཟེར་ན། དེ་ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པ་ཟེར་རྒྱུ་ཅན་དེ་ཆོས་སྤངས་ཟིན་པའི་གང་ཟག་གི་ཆོས་སྤངས་ཟིན་པའི་གི་སྡིག་པ་བསགས་རྒྱག་མཁན་དེ་དང་མཚམས་མེད་ལྔ་པོ་གང་རུང་དང་ཅི་རིགས་ཀྱི་ལས་བསགས་དགོས་པ། ད་དེ་བདེ་བ་ཅན་ལ་སྐྱེ་བའི་གོ་སྐབས་མེད། སྐྱེ་མི་ཐུབ་མ་གཏོགས་གྱུར་པ་དེ་ལ་གཞན་པ་ཐམས་ཅད་ཀྱི་སྡིག་ཅན་གྱི་གང་ཟག་ཡིན་ན་ཡང་སྡིག་པ་ཇི་ལྟར་ཆེ་ན་ཡང་གཞན་པའི་སྡིག་པ་དེ་གིས་བདེ་བ་ཅན་ལ་སྐྱེ་བ་ལ་བར་གཅོད་བྱེད་ཐུབ་ཀྱི་མ་རེད། བདེ་བ་ཅན་ལ་སྐྱེ་བྱེད་གྱུར་པའི་གི་རྒྱུ་བཞི་པོ་དེ་ཉམས་ལེན་བྱས་ན། དེ་སྐྱེ་ཐུབ་ཀྱི་རེད་ཟེར། དེ་ན་སྐྱེས་ཚར་ནས་བཟུང་སྟེ་དེ་ནི་རིམ་པ་རིམ་པ་བཞིན་ལ་ཡར་སངས་རྒྱས་འགྲོ་རྒྱུ་དང་བྱང་ཆུབ་འགྲོ་རྒྱུ་རེད་མ་གཏོགས་ཁམས་གསུམ་འཁོར་བ་མཐུ་ལ་འོང་དགོས་ཀྱི་མ་རེད་ཟེར་ནས། ཨོ་ད་དེ་བཤད་འདུག་ཀྱི་དེ་རེད། ཁྱད་པར་བ་དེ་རེད། ད་བདེ་བ་ཅན་ལ་སྐྱེ་ཚད་ཀྱི་སྲོག་ཆགས་ཡོད་ཚད་ཐམས་ཅད་ཚང་མ་དེ་རྡོ་རྗེ་གི་ལོངས་སྐུ་ཞིང་དུ་སྐྱེ་རྒྱུ་ཡིན་ཟེར་ན་ཡིན་ཟེར་དགོས་རེད། བདེ་བ་ཅན་དེ་ལོངས་སྐུའི་ཞིང་ཁམས་རེད། འོད་དཔག་མེད་ཀྱི་ཞིང་ཁམས་རེད། བླ་མ་དེ་ལོངས་སྐུ་ཚད་ལྡན་རེད་ཟེར་ན་རེད། ཆོས་སྐུ་སྣང་བ་མཐའ་ཡས་ལས་ལྷག་པའི་གི་ལོངས་སྐུ་ཅིག་ག་ལ་ཡོད། དེ་བླ་མ་རེད། དེ་རེད། དེའི་གདུལ་བྱ་གྱུར་གྱི་ཡོད་རེད། ད་དེ་གི་གདུལ་བྱ་གྱུར་ཚད་ཐམས་ཅད་དེ་ས་ཐོབ་ཀྱི་འཕགས་པ་ཡིན་པས་ཁྱབ་ཀྱི་འདུག་ཟེར། དེ་ཁྱབ་ཀྱི་མི་འདུག་བ། སྡིག་ཅན་གྱི་གང་ཟག་མང་པོ་དེ་ན་ལ་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་ཉམས་སུ་བླངས། གེགས་གཉིས་དང་བྲལ་བ་བྱས་ནས་དེ་སྡིག་ཅན་གྱི་གང་ཟག་སོ་སོ་སྐྱེ་བོ་མང་པོ་ཅིག་ན་སྐྱེས་བསྡད་ཡོད་རེད་བ། སྐྱེས་བསྡད་གོ་སྐབས་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས། ད་བདེ་བ་ཅན་གྱི་ཞིང་ཁམས་ལ་འཕོས་པ་དང་། མདོར་ན་ག་རེ་ཟེར་གི་རེད། འབྲིང་། ལོངས་སྐུ་གི་འཕོ་བ་ཐེབས་པ་ཡིན་ན་ས་བཅུ་སངས་རྒྱས་ས་ཐོབ་ཀྱི་ས་བཅུ་གང་རུང་ཐོབ་པའི་འཕགས་པ་ཡིན་པས་ཁྱབ་ཀྱི་རེད་ཟེར། དེ་ཁྱབ་ཀྱི་མ་རེད། བདེ་བ་ཅན་ལ་སྐྱེས་པའི་གི་སྡིག་ཅན་གྱི་གང་ཟག་ཆོས་ཅན་ཟེར་རྒྱུ་འདྲ་པོ་མཚན་གཞི་དགག་རྒྱུ་འོ་ད་དེ་རེད། ད་དེ་དམིགས་བསལ་བ་རེད་མ་གཏོགས་གྱུར་པའི་གཞན་དག་ལོངས་སྐུའི་ཞིང་ཁམས་མང་པོ་རེད། དབུས་རྣམ་པར་སྣང་མཛད་སྟུག་པོ་བཀོད་པའི་ཞིང་ཁམས་ཟེར་རྒྱུ་ཡོད་རེད། ཤར་རྡོ་རྗེ་སེམས་དཔའ་མངོན་པར་དགའ་བའི་ཞིང་ཁམས་ཟེར་རྒྱུ་འདྲ་བོ་ཡོད་རེད། ལྷོ་རིན་ཆེན་འབྱུང་ལྡན་དཔལ་དང་ལྡན་པའི་ཞིང་ཁམས་ཟེར་ནས་ནུབ་སྣང་བ་ག་ཟེར་བྱང་དོན་ཡོད་གྲུབ་པའི་ཞིང་ཁམས་ཟེར་ནས་དེ་རྒྱལ་བ་རིགས་ལྔ་གི་ཞིང་ཁམས་ལྔ་ཡོད་པའི་ནང་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དེ་མ་གཏོགས་པ་གཞན་དག་གི་ཕྱོགས་དེ་རྒྱལ་བ་རིགས་བཞི་པོ་གཞན་དག་ཐམས་ཅད་ཀྱི་འཁོར་དུ་སྐྱེ་བ་བྱེད་པ་དང་། དེ་གི་ཞལ་མཇལ་བ་གསུང་ཐོས་པ་བྱེད་པ། དེ་གི་གདུལ་བྱ་དང་བླ་སློབ་བསྟེན་ཐུབ་པར་བྱེད་པ་ལ་ཡིན་གཅིག་མིན་གཅིག་གི་ས་ཐོབ་ཀྱི་སེམས་དཔའ་ཅིག་མེད་ན་དེ་སྐྱེ་བ་ལེན་ཐུབ་ཀྱི་མ་རེད་ཟེར་ནས། ད་ང་རང་ཚོ་བདེ་བ་ཅན་དེ་ཁྱད་པར་དུ་འཕགས་པའི་རྒྱུ་མཚན་གྱིས། ལོངས་སྐུའི་ཞིང་ཁམས་གཞན་དག་ལ་སྐྱེ་བ་བྱེད་པ་དཔེ་དཀའ་ལས་རེད། སྐྱེ་ཐུབ་ཀྱི་མ་རེད། གང་ཟེར་ན་མ་སྐྱེས་པའི་སྔ་རོལ་ན་ས་ཐོབ་པའི་འཕགས་པ་ཅིག་ཡིན་ན་མ་གཏོགས་ས་ཐོབ་འཕགས་པ་མ་གཏོགས་དེ་ན་སྐྱེ་ཐུབ་ཀྱི་མ་རེད། གདུལ་བྱ་གྱུར་ཐུབ་ཀྱི་མ་རེད་ཟེར། བདེ་བ་ཅན་འོད་དཔག་མེད་ཀྱི་འཁོར་དུ་སྐྱེ་བ་བྱེད་པ་ལ་ས་ཐོབ་མི་དགོས། འོ་ད་ཆོས་སྤོང་མཚམས་མེད་ཀྱི་སྡིག་པ་དེ་མ་བྱས་པ་གི་ཐོག་ནས། དེ་ནས་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་པོ་ཉམས་སུ་བླང་དགོས་ན་སྡིག་པ་གཞན་གྱིས་བར་ཆད་བྱེད་མི་ཐུབ། བདེ་བ་ཅན་ལ་སྐྱེ་ཐུབ། འོད་དཔག་མེད་ཀྱི་འཁོར་དུ་གྱུར་ཐུབ། འོད་དཔག་མེད་དེ་བླ་སློབ་བསྟེན་ཐུབ་ཟེར་ནས་འོ་ད་དེ་བཤད་འདུག་དོན་དག་དེ་རེད། དེ་ཡིན་དུས་འཕོ་བ་ལོངས་སྐུའི་གདུལ་བྱར་འཕོ་བ་ཟེར་བའི་དེ་འདྲའི་ཅིག་ལ་གོ་དགོས་ཀྱི་རེད་ཟེར་རྒྱུ་འོ་ད་དེ་རེད། མདོར་ན་གང་ལྟར་ཀྱང་། རྒྱལ་བ་ལོངས་སྐུའི་ཞིང་ཁམས་རྣམ་པ་ལྔ་ཡོད་པའི་ནང་ནས་བདེ་བ་ཅན་མ་གཏོགས་པའི་ཞིང་ཁམས་གཞན་ལ་སྐྱེ་དགོས་པའི་གི་དེ་ས་བཅུ་པོ་ཅི་རིགས་ལ་གནས་དགོས་པའི་མཐོང་ལམ་པ་དང་སྒོམ་ལམ་པ་གི་འཕགས་པ་ཟེར་དུས་ཐེག་ཆེན་འཕགས་པའི་མཐོང་སྒོམ་གཉིས་པོ་གང་རུང་བསྡུས་པའི་འཕགས་པ་དེ་ལ་གོ་དགོས་རེད། ཨེ་རེད། ཡང་ན་བདེ་བ་ཅན་ལ་སྐྱེས་ཟིན་པའི་གང་ཟག་ཅིག་གོ་དགོས་རེད། འཕགས་ས་ཐོབ་པའི་གང་ཟག་མིན་ན་ཡང་བདེ་བ་ཅན་ལ་སྐྱེས་ཟིན་པའི་གང་ཟག་ད་དེ་ལྔ་པོ་གང་རུང་ཅིག་རེད། དེ་མིན་ན་ད་དེ་ལ་འབྲིང་དེ་ལོངས་སྐུ་འཕོ་བ་ཟེར་རྒྱུ། ལོངས་སྐུ་འཕོ་བ་ཐེབས་ཟིན་པ་ཟེར་རྒྱུ། འོ་ད་དེ་འདྲའི་ཅིག་ལ་གོ་བ་ལེན་གྱི་ན་དེ་ནོར་རྒྱུ་འཁྲུལ་རྒྱུ་མེད་པ་ཅིག་ཏག་ཏག་དེ་ནི་གོ་བ་ཏག་ཏག་ལེན་བསྡད་ཡོད་རེད། ད་དེ་དེ་འདྲ་ཧ་དེ་གོ་བསྡད་ཡོད་རེད། དེ་མ་གཏོགས་དེ་ཡར་ཡར་འཁྲུལ་མར་མར་འཁྲུལ་སོང་ན་ད་རུང་འབྲིང་ལོངས་སྐུ་འཕོ་བ་ཟེར་རྒྱུ་གི་གོ་དོན་དང་ངོ་མ་དེ་ཏག་ཏག་ཏིག་ཏིག་ཅིག་ད་རུང་བཟུང་ས་སྐྱོང་ས་རག་ཡོད་མ་རེད། ཤེས་ཡོད་མ་རེད། ཨེ་རེད། དེ་མ་ཤེས་བར་དུ་ད་རུང་ལ་སློབ་སྦྱོང་བྱས་ཚར་ཡོད་མ་རེད། འོ་བརྡར་ཤ་བཅད་ཚར་ཡོད་མ་རེད། འོ་དེ་དེ་བྱེད་རྒྱུ་ཅན་གྱི་དོན་དག་དེ་འགན་སྲུང་རང་རང་སོ་སོས་འཁུར་དགོས་རེད། ཨེ་རེད། འཕོ་བ་ཞེས་བྱ་བའི་གོ་དགོས་སམ། དེ་ལོངས་སྐུའི་ཞིང་ལ་ཡང་མཚན་ཉིད་པ་ངེས་པ་ལྔ་དང་ལྡན་པའི་གནས་དང་། དེ་ཕྱེད་སྤྲུལ་ལོངས་སྐུ་གྲགས་པ་རང་གི་སྤྲུལ་སྐུ་གི་གནས་དེ་གཉིས་སུ་ཡོད་པའི་འདི་ཕྱི་མའི་གི་གནས་དང་ཕྱེད་སྤྲུལ་ལོངས་སྐུ་གྲགས་པའི་འཁོར་དུ་འཕོས་པ་ཡིན་གྱི་ཟེར་རྒྱུ་འོ་ད་དེ་རེད། ད་ལོངས་སྐུའི་ཞིང་ཁམས་ཟེར་བ་དེ་ལ་ཡང་ལོངས་སྐུ་གོང་མའི་གི་གནས་ཟེར་མཁན་གྱི་རྒྱུ་གི་ད་འོག་མའི་གནས་ཟེར་གི་རེད། ངེས་པ་ལྔ་དང་ལྡན་པ་ཟེར་རྒྱུ་ཅན་དེ། བརྟེན་པར་ངེས་པ་རང་སྣང་རིས་མེད་ཀྱི་བརྟེན་པ་ཡིན་པ། འཁོར་ངེས་པ་དེ་རང་སྣང་རིས་མེད་ཀྱི་འཁོར་ཡིན་པ་ཅན་གྱི་འཁོར་ཕུན་སུམ་ཚོགས་པ། བརྟེན་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ་ཟེར་ནས་ཕུན་སུམ་ཚོགས་པ་ལྔ་དང་ལྡན་ཡོད་པ་དེ་ངེས་པ་ལྔ་ལྡན་ཅན་གྱི་བཤད་འགྲོ་རེད་གོ། ངེས་པ་ལྔ་དང་ལྡན་པ་ཟེར་བཤད་འགྲོ་དུས་གང་ལ་བརྟེན་པ་ངེས་པ་དེ་ལོངས་སྐུ་མཚན་ཉིད་པ་ཡིན་པ་གང་ཞིག་ལ། གདུལ་བྱ་དེའོ་ཡིན་ནའང་ངེས་པ་མཐའ་གཅིག་ཏུ་རང་སྣང་རིས་མེད་ཀྱི་འཁོར་ཁོ་ན་ཡིན་པས་ཁྱབ་ཟེར་འགྲོ་དགོས་རེད། རང་སྣང་རིས་མེད་ཟེར་འགྲོ་རྒྱུ་ཅན་དེ། བརྟེན་པ་ཁོ་རང་དང་འཁོར་གཉིས་པོ་དེ་ཕ་རྣམ་པའི་ཐོག་ནས་གཅིག་གཙོ་བོ་དང་གཅིག་འཁོར་འདྲ་བོ་གཙོ་འཁོར་གྱི་རྣམ་པ་ཅན་གྱི་སྣང་བ་རེད་མ་གཏོགས། དེ་སེམས་རྒྱུད་ཀྱི་རྟོགས་པ་ལ་མཐོ་དམན་རྩ་ནས་མེད་པ། སྡིག་པ་དག་མ་དག་དང་གཅིག་སྒྲིབ་པ་སྤོང་མ་སྤོང་དང་། དེ་རྟོགས་པ་རྫོགས་མ་རྫོགས་ཀྱི་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ། བརྟེན་པའི་གི་རྟོགས་པ་དང་སློབ་མའི་གི་འཁོར་གྱི་རྟོགས་པ་གཉིས་པོ་དེ་མཐོ་དམན་གཏན་ནས་མེད་པ་འདྲ་འདྲ་ཡིན་བསྡད་པ་ཅིག་དེ་རེད། དེ་ངེས་པ་ཅན་ཟེར་འདོད་ཀྱི་ཅིག་དེ་རེད། ངེས་པ་ཅན་ཟེར་བ་དེ་ངེས་པ་ལྔ་གོ་རྒྱུ་དེ་ནང་ནས་གཙོ་བོ་ངེས་པ་ལྔ་འདི་ནི་གཙོ་བོ་ངེས་པ་དེ་དེ་རེད། དེ་འཁོར་ངེས་པ་དེ་རང་སྣང་རིས་མེད་ཀྱི་འཁོར་ཁོ་ན་ཟེར་དུས་ཙང་ནས། བརྟེན་པ་ཁོ་རང་གི་དང་རྒྱུད་མི་གཞན་པ་ཟེར་དུས་རྒྱུད་གཉིས་སུ་མེད་པ་ཅན་ཁོ་རང་གི་དང་ཐུགས་རྒྱུད་ཀྱི་སྤངས་རྟོགས་དང་མཐོ་དམན་ཏིལ་འབྲུ་ཙམ་ཡང་མེད་པ་ཁོ་ན་ཟེར་ཡོང་དུས་ད་སངས་རྒྱས་ཟིན་པ་རྐྱང་རྐྱང་རེད། དཔེར་ན་ཆོས་སྐུའི་ཞིང་ཁམས་ཀྱི་དེ་ངེས་པ་ལྔ་བཤད་བསྡད་པ་གཅིག་པ་རེད། ཁ་སང་ཆོས་སྐུའི་ཞིང་ཁམས་བཤད་འོང་དུས་ཆོས་སྐུའི་ཞིང་ཁམས་ལ་བཤད་པ་ལས་ཆོས་སྐུའི་འཁོར་དུ་བཤད་ཟེར་རྒྱུ་ཅན་དེ། ཆོས་སྐུའི་ངོ་བོ་ལ་སངས་རྒྱས་ཚར་མཁན་རྐྱང་རྐྱང་རེད་མ་གཏོགས་སངས་རྒྱས་མ་ཚར་བའི་གི་གང་ཟག་གཅིག་ཀྱང་བཤད་སའི་གནས་མེད་གོ་སྐབས་མེད་ཟེར་ང་ཚོ་གི་ཐག་བཅད་བཤད་ཡིན་པ། ང་ཚོས་ཐག་གསར་དུ་བཅད་རྒྱུ་མ་རེད་གི། བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་གསུམ་གི་ཐག་བཅད་དུས་ཚོད་བཤད་དགོས་ཀྱི་ཆེ་བོ་ད་དེ་རེད། དེའི་ནང་གི་དེ་དང་གཅིག་པ་རེད། ལོངས་སྐུ་ངེས་པ་ལྔ་དང་ལྡན་པའི་ཞིང་ཁམས་དེ་ན་ལ་ཡང་བཤད་པ་ཞེས་པ་ལ་ཡང་སངས་རྒྱས་ཟིན་པའི་འཕགས་པ་ཤ་སྟག་མ་གཏོགས་གྱུར་པའི་སངས་མ་རྒྱས་པའི་འཕགས་པ་གཅིག་ཀྱང་དེ་ན་བཤད་སའི་གནས་ཡོད་མ་རེད། གོ་སྐབས་ཡོད་མ་རེད། གང་ཡིན་ཟེར་ན་དེ་དག་བཤད་པ་ཐམས་ཅད་ངེས་པ་ལྔ་དང་ལྡན་དགོས་དུས་དེ་འཁོར་ངེས་པ་ཅན་གྱི་ཡིན་ན་རང་སྣང་རིས་མེད་ཀྱི་འཁོར་ཡིན་དགོས་རེད། འཁོར་རང་སྣང་རིས་མེད་འཁོར་ཟེར་ན་སྟོན་འཁོར་དགོངས་པ་གཅིག་པའི་གི་དེ་ནི་དགོངས་པ་གཅིག་ཁོ་ན་ཡིན་དགོས་རེད། སྟོན་འཁོར་དགོངས་པ་གཅིག་ཟེར་དུས་སྟོན་པ་ཁོ་རང་གི་སྤངས་རྟོགས་དང་། གཅིག་པ་གཅིག་སེ་ཡིན་གྱི་མཐོ་དམན་བྲི་གང་ཙམ་ཡང་མེད་གང་གི་གཅིག་གཅིག་པ་གཅིག་སེ་ཡིན་དགོས་པ་སྤངས་རྟོགས་མཐོ་དམན་མེད་པ་ངེས་པ་ཅན་འོ་ད་དེ་ཡིན་དགོས་རེད་གསུངས་པ་རེད། དེ་ན་ལས་ནི་ཡང་ད་ལྟ་འདི་གོ་རྒྱུ་མ་རེད་གོ། འབྲིང་ལོངས་སྐུའི་འཕོ་བ་ཟེར་རྒྱུ་ཅན་དེ་ངེས་པ་ལྔ་ལྡན་གྱི་འཁོར་དུ་ལ་བཤད་དགོས་ཡིན་ས་རེད། ངེས་པ་ལྔ་ལྡན་གྱི་འཁོར་དུ་ལ་ད་འཕོ་དགོས་ཡིན་ས་རེད་བསམ་པ་ལྟ་བུ་དེ་འདྲའི་བསམ་མནོ་མ་གཏོང་མ་གཏོགས་དེ་ནོར་འགྲོ་གི་ཡོད་རེད། འཁྲུལ་འགྲོ་གི་ཡོད་རེད་ཟེར། འཁྲུལ་པའི་འཁྲུལ་དོན་ཅི་རེད་རེད་དགོས་ཟེར་ན། ལོངས་སྐུ་ངེས་པ་ལྔ་ལྡན་གྱི་འཁོར་དུ་བཤད་པ་ལས་ལོངས་སྐུ་ངེས་པ་ལྔ་ལྡན་གྱི་འཁོར་ཕུན་སུམ་ཚོགས་པ་དེ་རེད་ཆགས་སོང་ན། དེ་ལྟའི་སེམས་ཉིད་སངས་རྒྱས་ཚར་བས་ཁྱབ་རེད། སེམས་ཉིད་སངས་རྒྱས་ཚར་སོང་ན་རབ་ཆོས་སྐུ་འཕོ་བ་ཐེབས་ཚར་བས་ཁྱབ་རེད། དེ་རབ་ཆོས་སྐུ་འཕོ་བ་རེད་ཚར་དུས་དེ་མིན་པའི་གི་ལོངས་སྐུ་འཕོ་བ་ཅིག་ག་བར་གོ་རྒྱུ་ཡོད་རེད། དེ་འཁྲུལ་འགྲོ་གི་ཡོད་རེད། འོ་འཁྲུལ་དོན་དེ་རེད། དེ་སྟེང་གནད་འགག་དེ་ཤེས་དགོས་ཀྱི་རེད་ཟེར་རྒྱུ་འོ་ད་དེ་རེད། ད་འདི་ལ་ཕྱེད་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུའི་ཞིང་ཁམས་ཅིག་ཡོད་རེད། དེ་ལ་གོ་དགོས་ཀྱི་གོ་ས་དེ། ལོངས་སྐུ་ཞིང་དུ་བཤད་དགོས་ཀྱི་རེད། ལོངས་སྐུ་འཁོར་དུ་འཕོ་དགོས་རེད་ཟེར་བའི་ལོངས་སྐུ་དེ་ཕྱེད་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་ཟེར་འདུག་གི་ཡོད་རེད། ད་དེ་ལ་གོ་དོན་ག་འདྲ་ཞིག་ཟེར་དགོས་རེད་ཟེར་ན། སྟོན་པ་ཁོ་རང་ངོས་དང་ལོངས་སྐུ་ཁོ་རང་སོགས་ནི་གཏོང་ག་ལོངས་སྐུ་མཚན་ཉིད་པ་རེད། ད་ལྟའི་རྒྱལ་བ་རིགས་ལྔ་གི་ནང་དང་ངེས་པ་ལྔ་ལྡན་གྱི་ནང་ཚན་གྱི་ལོངས་སྐུ་དང་ད་ལྟ་འདི་ལོངས་སྐུ་གཉིས་ལ་ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད། དཔེར་ན་ངེས་པ་ལྔ་ལྡན་གྱི་ནང་ཚན་གྱུར་པའི་ནུབ་སྣང་བ་མཐའ་ཡས་དེ་དང་ད་ལྟ་བདེ་བ་ཅན་ལ་བཞུགས་འདུག་རྒྱུ་ཅན་གྱི་སྣང་བ་མཐའ་ཡས་གཉིས་པོ་དེ་ཁྱད་པར་ཏིལ་འབྲུ་ཙམ་ཡོད་མེད་གཅིག་པ་གཅིག་སེ་རེད། དེ་ནང་གི་ངེས་པ་ལྔ་ལྡན་དུ་བཞུགས་བསྡད་པའི་དཔལ་རྡོ་རྗེ་སེམས་དཔའ་དེ་དང་ཕྱེད་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་ཞིང་མངོན་པར་དགའ་བའི་ཞིང་དུ་བཞུགས་བསྡད་མཁན་ཅན་གྱི་དཔལ་རྡོ་རྗེ་སེམས་དཔའ་གཉིས་པོ་དེ་རྡོ་རྗེ་སེམས་དཔའ་ཁོ་རང་གཅིག་པ་རེད། སྤངས་རྟོགས་མཐོ་དམན་འཕྲིན་ལས་འགྲོ་དོན་གཅིག་གྲངས་ཀྱི་ཁྱད་པར་ཡོད་མ་རེད། གཅིག་པ་གཅིག་སེ་རེད། སྟོན་པ་ཁོ་རང་དེ་ལོངས་སྐུ་ཚད་དང་ལྡན་པ་དེ་རེད་དེ། ཡིན་ན་ཡང་ཞིང་ཁམས་དེ་དང་གདུལ་བྱ་དེ། ལོངས་སྐུ་ངེས་པ་ལྔ་ལྡན་གྱི་འཁོར་ཁོ་ན་རེད་པས་ཟེར་དེ་མ་རེད། ག་རེ་ཟེར་ན། སྟོན་པ་དང་དགོངས་མཉམ་ཡིན་པ་དང་རང་སྣང་རིས་མེད་ཀྱི་འཁོར་ཡིན་པའི་གི་ཁྱབ་པ་ཡོད་མ་རེད་བ། དེ་ན་ད་རུང་སྡིག་པ་སྤོང་མ་ཚར་བ་སངས་རྒྱས་མ་ཚར་བ་གི་དེ་གདུལ་བྱ་ས་བཅུ་པོ་ཅི་རིགས་གནས་བསྡད་པའི་སྒོམ་སྤང་ཅི་རིགས་ཀྱིས་མ་དག་པ། མཐོང་སྤང་གིས་དག་ཀྱང་སྒོམ་སྤང་གིས་མ་དག་པ། སྒོམ་སྤང་འོག་མས་དག་ཀྱང་གོང་མས་མ་དག་པ་ལ་སོགས་པ་དེ་སོགས་ཐམས་ཅད་ད་རུང་གནས་བསྡད་ཡོད་རེད་བ། སེམས་ཅན། ཁམས་གསུམ་གྱི་ཁམས་གསུམ་ནང་ཚན་དུ་ཆུད་བསྡད་པའི་ཐར་པ་ཐོབ་མ་ཟིན་པའི་གི་སེམས་ཅན་རང་བརྗོད་པ་དེ་དུ་ཡོད་མ་རེད་དེ། སེམས་ཅན་སངས་རྒྱས་ཉིད་ཀྱིས་བདེ་གཤེགས་པའི་ད་རུང་སེམས་ཅན་སྤང་བྱ་སྒྲིབ་པ་སྤངས་པ་ཟད་པ་སྤང་མ་ཐུབ་པ་གི་མ་ཚད་པ་གི་དེ་ས་བཅུ་ལ་གནས་པའི་འཕགས་པ། སྒྲིབ་པ་གཉིས་པོ་ཅི་རིགས་གནས་བསྡད་མཁན་གྱི། དེ་སོགས་ཐམས་ཅད་ད་རུང་རྒྱུད་ལྡན་གྱི་འཁོར་ཡོད་དེ་རེད་བཤད་དགོས་རེད། དེ་བཞིན་དེ་འཁོར་དེ། ད་འཁོར་དེ་ཆོས་སྐུ་འཁོར་ནི་མ་རེད། གང་ཟེར་ན་སངས་རྒྱས་ཚར་བ་ཆོས་སྐུ་ངོ་བོར་སངས་རྒྱས་ཚར་གི་ནི་མ་རེད། ལོངས་སྐུ་ངེས་པ་ལྔ་ལྡན་འཁོར་ནི་མ་རེད། ག་རེ་ཟེར་ན་རང་སྣང་རིས་མེད་ཀྱི་སྟོན་འཁོར་དགོངས་པ་གཅིག་པ་དང་སྟོན་འཁོར་དགོངས་པ་དབྱེར་མེད་ཡིན་པའི་གི་དེ་སངས་རྒྱས་ནི་མ་རེད། དེ་མེད་ཚར་དུས་ད་འདི་སུ་གི་གདུལ་བྱ་རེད་ཟེར་དུས་གཙོ་བོ་དེ་སྤྲུལ་སྐུའི་གདུལ་བྱ་རེད་དེ་ཡོད་རེད་ཟེར་སྐད་ཆ་དེ་རེད། སྤྲུལ་སྐུའི་གདུལ་བྱ་ཟེར་ཚར་དུས་དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྷོ་རྒྱལ་འཛམ་བུ་གླིང་འདིའི་ཐོག་སྤྲུལ་སྐུའི་གདུལ་བྱ་དེ་ལ་སངས་རྒྱས་ཚར་མཁན་ཡོད་རེད། སངས་རྒྱས་མ་ཚར་མཁན་གྱི་ས་བཅུ་ལ་གནས་མཁན་ཡོད་རེད། དགྲ་བཅོམ་པ་ཡང་ཡོད་རེད། དེ་ཡོད་རེད། ཚངས་པ་ཡོད་རེད། ལྷ་དང་དྲང་སྲོང་ལ་སོགས་པ། དེ་ནི་མང་པོ་འདུག་བ་ཡ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་དེ་དྲི་ཟ་ཟེར་དེ་འདྲེ་འབྱུང་པོ་ཟེར་གི་ཡོད་རེད་གོ། འདྲེ་འབྱུང་པོ་ཚུན་ཆད་ཐམས་ཅད་ཚང་མ་གདུལ་བྱ་ལོངས་སྐུ་སྤྲུལ་སྐུ་གི་གདུལ་བྱ་ལ་ཡོད་རེད་བ། དམྱལ་བ་པ་དེ་བོ་སྤྲུལ་སྐུའི་གདུལ་བྱ་རེད། ཡི་དྭགས་པ་དེ་བོ་སྤྲུལ་སྐུའི་གདུལ་བྱ་རེད། དེ་དུད་འགྲོ་པ་དེ་སོགས་ཐམས་ཅད་སྤྲུལ་སྐུའི་གདུལ་བྱ་རེད། དེ་རེད། སྤྲུལ་སྐུའི་གདུལ་བྱ་ལ་རིགས་དྲུག་ཐམས་ཅད་ཡོད་རེད། ལྷ་འདྲེ་མི་གསུམ་གཅིག་དང་ཚད་རྩ་ནས་བཟུང་རྒྱུ་མེད་པ་ངེས་པ་རྩ་ནས་མེད་པ་ཟེར་ཏེ། ད་སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་དེ་སྤྲུལ་སྐུ་གི་གདུལ་བྱ་དང་ཞིང་ཁམས་དེ་མ་ངེས་པ་ལྔ་དང་ལྡན་པ་ཟེར་དགོས་རེད། ངེས་པ་ཏན་ཏན་རྩ་ནས་མེད་པ་བྱེད་ཀྱི་ཟེར་དགོས་ཡོད་རེད་བ། ཏན་ཏན་ཏན་རྩ་ནས་ཡོད་མ་རེད། ད་གདུལ་བྱ་དེ་ལ་འདྲ་མི་འདྲ་བཟང་པོ་སངས་རྒྱས་ལོངས་སྐུ་ལྟ་བུ་ཡོད་རེད། ངན་པ་འདྲེ་འབྱུང་པོ་ཡང་ཡོད་རེད། དེ་འདྲ་མི་འདྲ་རེད་དེ་རེད། འོ་ད་དེ་ལྟ་བུ་ཅན་གྱི་གདུལ་བྱ་གི་རྒྱུད་དག་ཡག་རེད་ནས་སངས་རྒྱས་མ་ཚར་བའི་གི། ད་རུང་ཀྱི་མཐོང་སྤང་གི་དག་ན་ཡང་སྒོམ་སྤང་གི་སྒྲིག་བསྡད་རྒྱུ། སྒོམ་སྤང་གོང་མའི་དག་ན་ཡང་ག་གར་འོག་མའི་དག་ན་ཡང་གོང་མའི་སྒྲིག་བསྡད་རྒྱུ་ལ་སོགས་པ་དེ་འདྲ་ཡོད་དུས་དེ་རྣམས་ཐམས་ཅད་གཙོ་བོ་སྤྲུལ་སྐུ་གི་གདུལ་བྱ་ཡིན་དུས། དེ་ཕྱིར་སྤྲུལ་ལོངས་སྐུ་གྲགས་པ་ཟེར་ག་གི་བསྟན་པ་དེ་ནི་ལོངས་སྐུ་ཚད་ལྡན་ཡིན་བསྡད་པ་ཅན་གྱི་འཁོར་དེ་ནི། དེ་ནི་ངེས་པ་ལྔ་དང་ལྡན་པའི་གི་དེ་འདྲ་ཐུན་མོང་མིན་པའི་གི་ལོངས་སྐུ་གི་འཁོར་དེ་མ་ཡིན་པ་ཅན་གྱི། ཐུན་མོང་མིན་པའི་གི་སྤྲུལ་སྐུ་གི་འཁོར་གཙོ་བོ་རེད་བསྡད་པ་འདྲ་བོ་དེ་འདྲ་ཅིག་ཡིན་དུས་དེ་གཉིས་ཀ་རེད་བསྡད་ས་ཅིག་གི་ཞིང་ཁམས་ཡོད་འདི་རེད། ད་དེ་དག་ཐམས་ཅད་ལ་ཕྱིར་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུའི་ཞིང་ཁམས་ཟེར་བ་དེ་ཟེར་དགོས་རེད། ད་དེ་ནང་ལ་དེ་ཡར་བལྟས་ན་སྟོན་པ་རྡོ་རྗེ་སེམས་དཔའ་དང་ཁྱད་ཆོས་ཀྱི་སྣང་བ་མཐའ་ཡས་ཚང་མ་ཡོད་རེད། དེ་ཚད་ལྡན་རེད། ངོ་མ་རེད། ལོངས་སྐུ་ངོ་མ། དེ་འཁོར་གདུལ་བྱ་དེ་སོགས་ཐམས་ཅད་ནི་རྡོ་རྗེ་སེམས་དཔའ་དང་སྤངས་རྟོགས་མཉམ་པ་རྐྱང་རྐྱང་མ་རེད། དེ་ན་ལ་ཡང་དེ་ནི་མཐོང་སྤང་གི་དག་ཀྱང་སྒོམ་སྤང་ཐམས་ཅད་མ་སྤངས་པ་ཡོད་རེད། སྒོམ་སྤང་གོང་མ་གི་འོག་མ་འོག་མ་ཐམས་ཅད་སྤངས་ཚར་ན་གོང་མ་གོང་མ་ཐམས་ཅད་སྤངས་མ་ཚར་བ་ད་རུང་གནས་མཁན་སྡིག་པ་ཅན་གྱི་ཡོད་རེད། ས་བཅུ་པོ་ཅི་རིགས་རྟོགས་པ་ཡོད་འདི་རེད་བ། འོ་དེ་སོགས་ཐམས་ཅད་ཀྱི་ཞིང་ཁམས་དེ་ལ། དེ་ཕྱིར་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུའི་ཞིང་ཁམས་ཟེར་ནས་འོ་དེ་ཟེར་འདུག་གི་རེད། དེའི་འཁོར་དུ་སྐྱེ་བ་ཞེས་པ་དེ་འདྲའི་ཅིག་ལ་བསམ་བློ་གཏོང་དགོས་ཀྱི་རེད་བསམ། ཕྱིར་སྤྲུལ་ལོངས་སྐུ་གྲགས་པའི་འཁོར་དུ། ལོངས་སྐུ་གི་འཁོར་དུ་འཕོས་པ་ཡིན་གྱི་བསམ་ནས་ཕྱིར་སྤྲུལ་ལོངས་སྐུའི་འཁོར་དུ་འཕོས་པ་ཡིན་ཟེར་ནས། ད་ཕྱིར་སྤྲུལ་ཟེར་གི་ཕྱིར་སྐད་ཟེར་འོང་དུས་གདུལ་བྱ་དབང་བཙན་དུ་བྱས་ན་ནི་སྤྲུལ་སྐུ་གི་གདུལ་བྱ་ཡིན་བསྡད་པ་ཅན་གྱི། འོ་ད་བསྟན་པ་ལ་བསམ་བློ་གཏོང་དགོས་པ་ཡིན་ན་གཙོ་བོ་དང་བསྟན་པ་དེ་ནི་ལོངས་སྐུ་མཚན་ཉིད་པ་ཡིན་བསྡད་པ། ད་ཕྱིར་སྤྲུལ་ལོངས་སྐུ་གྲགས་པ་ལོངས་སྐུ་རང་བཞིན་སྤྲུལ་སྐུ་ཟེར་ནས་འོ་ད་དེ་ལ་མིང་བཏགས་རྒྱག་དགོས་རེད།